བཀྲ་ཤིས་བདེ་ལེགས། དེ་རིང་བརྙན་དེ་གི་ནང་ལོགས་ལ་ཡ་ཨ་ནི་ངས་བོད་ཡིག་གི་སྒྲུང་དེབ་ལ་འཛིན་རིམ་དང་པོ་ནས་ཚུར་གྱི་སྒྲུང་གི་མཚན་ཉིད་ད། མཚན་ཉིད་ཚང་གི་འདུག་མི་འདུག་དེ་ཅིག་ལྟ་དགོས་རེད་བ། དེ་ནས་ངས་བོད་ཡིག་གི་སྒྲུང་དེབ་དེ་ལོ་གསར་གྱི་སྒྲུང་ཟེར་ཞིག་ངས་དུས་ཚོད་འཁྱེར་ཡོད། དེ་དཔེ་མཚོན་གྱི་ཆེད་དུ་འཁྱེར་ཡོད་རེད་བ། དེ་ནས་ང་ཚོས་དང་པོ་དེ་གི་ནང་ལོགས་ལ་མཚན་ཉིད་དང་མཐུན་པ་ག་རེ་ག་རེ་འདུག་ཅིག་ལྟ་དགོས་རེད། དེ་ནས་སྒྲུང་དེབ་དེ་གི་དུ་ལྟ་བ་ཡིན་ན། ནང་ལོགས་ལ་ལྟ་བ་ཡིན་ན། ཨ་ནི་ཡིག་གཟུགས་དེ་ཨ་ནི་ང་ཚོ་ནམ་རྒྱུན་གྱི་ཡིག་གཟུགས་རེད་དོ། ཨ་ནི་ག་ཚོད་ཡང་མི་འདུག་ཨ། དེ་ནས་རི་མོ་འདུག་ཡས་ལབ་ན་འདུག་རེད་བ། ད་རི་མོ་གསལ་བོ་འདུག་ཡས་ལབ་ན་གསལ་བོ་ཡོད་པའི་འདྲ་བོ་ཅིག་རེད། ཡིན་ན་ཡང་རི་མོ་དེ་གི་ནང་དོན་གསལ་བོ་སྟོན་ཐུབ་ཀྱི་འདུག་ལབ་ན་སྟོན་ཐུབ་ཀྱི་མི་འདུག་ཨ། ཁོ་གི་སྐད་ཆ་བཤད་ཀྱི་ཡོད་པའི་འདྲ་བོ་ཅིག་མ་གཏོགས། ཁོ་གི་རི་མོ་གི་ནང་དོན་ཡང་ཞེ་དྲག་སྟོན་ཐུབ་ཀྱི་མི་འདུག་ཨ། ད་འདི་བསམ་བློ་བཏང་དགོས་ཡ་ཅིག་རེད། དེ་ནས་ཡི་གེ་དེ་གི་དེ་གུག་རྟགས་ནང་ལོགས་ལ་འདུག་ཨེས། དེ་ནས་ངས་ལྟ་ཡིན་རོ། གུག་རྟགས་ནང་ལོགས་ལ་མི་འདུག་ཁོ་ཡི་གེ་རྦད་དེ་ཡི་གེ་རྐྱང་པ་འདྲ་བོ་ཅིག་ནས་བྲིས་འདུག་དེ་ནས་ནང་དོན་གྱི་ཆ་ནས་བཤད་ཆོག་ན་ང་ཚོ་ལོ་གསར་སྐོར་ལ་རེད་དོ། དེ་ང་ཚོ་ཕྲུ་གུ་དང་ཧ་ལས་པའི་འཚམ་པོ་རེད། ཁོ་རང་ཚོ་དགའ་པོ་བྱེད་ཀྱི་རེད། ད་ག་ནང་བཞིན་སོ་སོ་གི་མི་ཚེ་གི་ནང་ལོགས་ལོ་གསར་བཏང་གི་ཡོད་རེད་བ། དེ་ཡི་ཉམས་མྱོང་དེ་གི་ཆ་ནས་ཁོང་ཚོ་ལ་དཔེ་ཧ་ལས་པའི་ད་ནང་དོན་དེ་གི་དཔེ་ཡག་པོ་འདེམས་འདུག་ཅེས་ནས་ཞུ་ཡ་ཡིན། ད་དེ་གི་ནང་ལོགས་ལ་ད་ཅིག་མཚན་ཉིད་དང་མ་མཐུན་པ་ག་རེ་འདུག་ཟེར་བ་ཡིན་ན། ཨ་ནི་དེ་གི་ནང་ལོགས་ལ་ཚིག་གྲུབ་རེ་ལ་ཐ་སྙད་ལྔའམ་དྲུག་ལས་མ་མང་བ་ཟེར་ཅིག་འདུག་ད་དེ་འདུག་ར། ད་དེ་ངས་ད་གིན་ནང་ལོགས་ལ་ཅིག་ལྟ་ཡོང་དུས་ཙམ་པ་ང་ཚོ་མར་ཅིག་ལྟ་དགོས་ཨ། ག་རེ་ཚོར་སྣང་བྱུང་སོང་ལབ་ན་མང་དྲགས་པའི་ཚོར་སྣང་འདྲ་བོ་ཅིག་འདུག་ཅིག་ཆ་སྙོམས་ཀྱི་དེ་ལས་བྱུང་ན། ད་ངས་འདི་ལ་ཐ་སྙད་དེ་གའི་དེ་རྟགས་རྒྱག་ཡོད་རེད་བ། ཨིན་ཇི་གི་ཡིན་ན་དེ་སི་པེ་སི་ཟེར་གི་འདུག་བ། བར་སྟོང་དེ་གི་མཚོན་དགོས་རེད་བ། བོད་ཡིག་ཡིན་ན་ད་ང་ཚོ་ཐ་སྙད་གྲངས་ཀ་རྒྱག་རྒན་ལགས། གི་ལབ་ཡ་དེ་ཕྲད་རེད་བ། ད་འདུག་སེ་ནས་གྲངས་ཀ་རྒྱག་དུས་ཙམ་པ་དེ་གི་ནང་ལོགས་ང་ཚོ་ག་ཚོད་ལྟ་བ་ད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། 11། 12། 13། 14། 15། 16་འདུག་ཨ། ད་16་དང་ལྡན་པ་ཧ་ལས་པའི་མང་དྲགས་རེད་བ། གནད་འགག་གཅིག་དེ་ཆགས། ད་ཡང་གནད་དོན་གཅིག་ག་རེ་འདུག་ལབ་ན་ཁོ་ལ་ཚིག་གྲུབ་རེ་ལ་ནང་དོན་གཅིག་ལས་མེད་པ་ལབ་འདུག་ད་འདི་འདྲ་བོ་ཆ་བཞག་པ་ཡིན་ན་རྒན་ལགས་ཀྱིས་ས་གནས་རྩོམ་སྒྲིག་ཁང་གི་འགན་འཛིན་ཀུན་དགའ་ལགས་ཀྱིས་ང་ལ་ལས་འགན་ཆེན་པོ་གཅིག་སྤྲད་བྱུང་ལབ་ན་ཚིག་གྲུབ་གཅིག་གི་ནང་ལོགས་ལ་དོན་དག་གཅིག་ལས་མང་ང་འདུག་ཨ། དེ་གནད་འགག་གཉིས་པ་དེ་རེད། གནད་འགག་གསུམ་པ་དེ་ག་རེ་རེད་ལབ་འདུག་ལབ་ན། སྒྲུང་གི་འགོ་དུ་བ་ལ་ག་རེ་མཐོང་བྱུང་ལབ་ན། རི་མོ་གཅིག་ལ་ཨ་ནི་ཚིག་གྲུབ་གཅིག་གཉིས་མ་གཏོགས་མི་འདུག་ར། ཡི་གེ་ཉུང་ཉུང་རེད་འདུག་ར། ད་དེ་མར་མར་འགྲོ་དུས་ཙམ་པ་ད་ཁོ་རིང་རིང་འགྲོ་འདུག་ཡིག་ཚོགས་ཡི་གེ་མང་རུ་མང་རུ་འགྲོ་འདུག་དཔེ་ཆ་བཞག་འདི་ཆ་བཞག་པ་ཡིན་ན། རི་མོ་གཅིག་སྒང་གི་རི་མོ་དེ་གཅིག་ཡིན་པ་ཆ་བཞག་ཤོག་ཁོ་ལ་ཡི་གེ་ཧ་ལས་མང་དྲགས་རེད་ད། ད་དེ་ཡང་སྒྲུང་གི་ཕྲུ་གུ་འཛིན་རིམ་དང་པོ་གི་ཕྲུ་གུ་གི་སྒྲུང་དང་གི་དང་སྒྲུང་གི་ཚད་གཞི་དང་མ་མཐུན་པ་འདྲ་བོ་ཞིག་རེད། འོ་འདུག་བྱས་ནས་ཨ་ནི་ང་ཚོ་ད་ལྟ་བོད་ཡིག་སྒྲུང་དེབ་དེ་ལ་ལྟ་ཡོང་དུས་ཙམ་པ་ཁོ་གི་འཛིན་རིམ་དང་པོ་གི་མཚན་ཉིད་དེ་ཚང་འདུག་ཨེ་ཟེར་ན། ད་མཚན་ཉིད་ལས་ཨ་ནི་བརྒལ་འདུག་ད་ཕལ་ཆེར་ད་ལྟ་གི་སྒྲུང་དེ་ད་ལྟ་གི་གནས་ཚད་མཐོ་བ་དེ་འདྲ་གི་སྒྲུང་ཅིག་ཡིན་སྲིད་ཀྱི་རེད་ཅེས་ནས་ནི་ང་ཚོ་གི་ད་ཅིག་མཐའ་སྡོམ་དེ་ང་ཚོ་གི་ཐག་གཅོད་འདྲ་བོ་དེ་དེ་འདྲ་ཅིག་བྱེད་རོགས། དེ་འདྲ་འདྲ་བོ་ཅིག་བྱེད་དགོས་ཀྱི་འདུག་ལགས་སེ། ཨ་ནི་ཐུགས་རྗེ་ཆེ།